རེད། གཟའ་མིག་དམར་ནས་གྲ་སྒྲིག་བྱེད། ད་དེ་མ་གཅིག་གཅིག་བསྡད་ཚར་རེད། ད་ཡང་གཙང་མ་འདི་གཟའ་ལྷག་པ། ཉི་མ་ཚེ་ལ་རེད་རུང་ག་ཚོད་ལ་རེད་ད་ཞེ་དགུ་རྫོགས། ད་ཚར་རེད། ཚར་རེད། ད་འདི་གཅིག་ད་འདི་ཡིན་ཚར་རེད། མི་ཁ་ཤས་ག་ལེ་འདུག་ག་ནོར་བྷེ་ལ་རླུང་ཡོད་ཚ་བོ་ལ་ད་རླུང་ཡོད། རླུང་ག་རེ། དགའ་ཤོས་ག་ཡིན། ལ། དགའ་ཤོས་སོ་སོ་དགའ་ཤོས་ག་ཡིན། ཡ་ན། ओ, सबको नमस्कार। नमस्कार, नमस्कार, ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ནོར་བྷེ་བདེ་པོ་ར། བདེ་པོ། ད་དེ་རིང་གར་ད་དེ་དེ་རིང་འདི་ཁྱེད་ནི་རྒྱ་གར་གྱི་དེ། आज15 अगस्त རང་བཙན། 15 अगस्त སྐོར་ལ་འགྲེལ་བཤད་ཅི་འདྲ་ཞིག་ད། आज15 अगस्त है। དེ། हमारा भारत महान। ར་རྒྱ་གར་བཀའ་དྲིན་ཆེན་པོ་ར། རེད། ང་ཚོ་ལ་སོ་སོ་ལ་ལུང་པ་མེད་རྒྱུ་ཨ་ནི་དེ་ག་ལ་བསྡད་ས་དེ་ནང་དེ་ཚང་མ་ཆེ་བོ་ར། རེད། ནོར་བྷེ་ཁྱོད་རང་ཅིག་ལོ་རྒྱུས་ཅིག་བཤད་ད། ནོར་བྷེ་ལ། ཨ་ནི་ཁོ་རང་འདྲ་བོ་ན་ང་ཚོ་བིར་ག་ཅིག་ཡོད་ན་མེད་ན་རེད་ད། ཨ་ནི་ས་གནས་ད་ལྟ་དེ་ཅོང་ཏ་ར་རྒྱལ་ས་ང་ལ་བྱེད་དགོས་རེད་ར། རེད། ཨ་ནི་ད་ནོར་བྷེ་ད་ཅོང་ཏ་ར་ཡོད་ན་མེད་ན་ཆགས་དགོས་རེད་ད། ཨ་ནི་ནོར་བྷེ་རང་ནོར་བྷེ་ལ་རང་ཕ་ཡུལ་ག་རེད། ཕ་ཡུལ་མངའ་རིས་རུ་ཐོག་མངའ་རིས་དགུ་ཚགས། མངའ་རིས་རུ་ཐོག་ཨ་ལེ་མངའ་རིས་རུ་ས་ལ་ན་ག་རེད། ས་ཆ་དེ་ག་ཚོད་ཡོད་རེད། བོད་མངའ་རིས། ལྷ་ས་ནས་ཉེ་བོ་རེད། ལྷ་ས་དེ་ཉེ་འཁོར་ནས་ཨ་ནི། ལ་དྭགས་ནས་ཕར་ལ་ཀྱང་ཕ་ཡུལ་མངའ་རིས། ལ་དྭགས་ནས་འགྲོ་བར་ཨོ་ཐར་མོ་འགྲོ་བར། མངའ་རིས་ན་ལྷ་ས་ཐུག་པ་ལ་ད་སྔ་མ་ང་ལ་དྭགས་ནས་ཡང་ཕ་ཡུལ་ལ་བོད་ལོ་གསུམ་ཐལ་ཆབ་མདོ་བྲག་འདུག་ག་ལྷ་ས་ཐུག་པ་བྲག་ཉི་མ་གཅིག་སུ་སྡོད་དགོས་གོ་ཟེར། ཨ་ལེ་ལེ། ཨ་ནི་རང་འདི་ག་ཚ། ཉི་མ་དམག་མི་ཡིན་བསམ་སི་རེད། དམག་མི་རེད། མམ་ཆུང་མ་དེ་ང་ན་ནི་མང་པོ་དེ་དེ་མེད་མེད་རེད་མ་ག་ལོ་ག་ཚོད་བསྡད་ཡོད་རེད། ང་འདྲ་ལོ་ལྔ་དྲུག་མེད་དེ་གི་མེད། ལོ་ལྔ་དྲུག་ངའི་སྤུན་ཀྱག་གྲོངས་འགྲོ་ལོ་22དེ། འགོ་པ་ཆེན་མོ་ང་ལོ་ཨ་འདྲ། བསམ་པ་སབ་གྲོངས་འགྲོ་དུ་ལོ་23ལིབ་ལེ་ཊར་བརྒྱབ་རེད། སི་ཅམ་བཏང་རེད། སི་ཊི་མེན་ཇར་བཏང་རེད། བང་ལ་དེ་དམག་ལ་འགྲོ་རེད། ཨ་མ་གི། ཁོ་གྲོངས་ཟེར། ཨ་ནི་རང་འགྲོ་ཡིན་པས། དམག་འགྲོ་ཡིན་པས། བང་ལ་དེ་དམག་ང་འགྲོ། འགྲོ་མེད། ང་མ་ཁོ་ངའི་སྤུན་ཀྱག་འགྲོ་མེད། ཁོ་ཅི་ལ་ང་མ་ཧང་ལེ་ལ་ཐར་ཐི་རོ་ར། ཀམ་པ་ནི་པུ་ར་མ་འགྲོ་རེད། ཨ་ནི་བིར་སྐྱིད་པོ་དེ། སྐྱིད་པོ་དེ། ནོར་བྷེ་ང་ལ་དཔེ་རྙིང་པར་དང་ང་ད་འདི་ད་བིར་ལ་སླེབས་ནས་ད་ལོ་ག་ཚོད་འགྲོ་བ་ལ་ན་ལོ་ད་ཨོལ་མོ་སི་15 16་ཨེ་ཀམ་ཚེ་འགྲོ་གི་ཡོད་ཟེར་ད། ནོར་བྷེ་ད་བིར་ལ་སླེབས་ལོ་ག་ཚོད་འགྲོ་ཟེར་ད། ལ། དེ་ལ་སླེབས་ནས་བིར་ལ། ཅོང་དར་ཁང་སྒང་ལ། མང་འགྲོ་འདི་ཡང་འདི། ན་ནིང་ཁང་པ་གསར་པ་སྒྲུབ་འགྲོ་ཡང་རྡ་རམ་ས་ལ་ལོ་གཉིས་ཐལ་པུ་ར་རྡ་རམ་ས་ལ། ད་དེ་སླེབས་ནས་ལོ་20འགྲོ་ས་ཟེར། 20ལས་མང་བ་འགྲོ་ཡི་གྱུར་ད་ཅིག་བྱས་ན། མང་མང་འགྲོ་ད། ང་ཚོ་བིར་འགྲོ་ན་ཡང་བིར་ཅོང་ཏ་ར་བཀྲ་ཤིས་ལྗོངས་ཡིན་འགྲོ་ཡིན་ན། ཁོ་རང་ལ་ངོ་མ་ཤེས་མཁན་སུ་ཡང་ཡོད་མ་རེད། བཀྲ་ཤིས་ལྗོངས་ལ་ཚེས་10འགྲོ་ཡིན། ཀརྨ་པ་ཆོས་འཕེལ་འདིར་འགྲོ་ཡིན། ཤེས་རབ་གླིང་ཚར་མང་པོ་འགྲོ་རེད། འདི་རིན་པོ་ཆེ་དགོན་པ་ཚེས་10ལ་འོང་ཡང་ཁ་ཚིག་ཨོ་རྒྱན་འདབ་བརྒྱ་དགོན་པ་ཚེས་10ལ་འོང་རེད། ཨ་ནི་ནོར་བྷེ་ལ་སྤུ་གུ་ཡོད་མ་རེད། སྐྱེ་དམན་སྤུ་གུ། སྐྱེ་དམན། ཆང་ས་རྒྱབ་མེད། སྤུན་ཀྱག་གྲོངས་ར། ཆང་ས་རྒྱག་ར་སྐྱེ་དམན་ང་སྐྱེ་དམན། ནོར་བྷེ་ལ་འདིར་དང་སལ་མཱན་ཁཱན་རེད། སལ་མཱན་ཁཱན། ཤོ་བསྟན་ཀུན་ཡ། ཇིན་ཇར་ལེ་མེན་རེད། འདི་ཇིན་ཇར་ལེ་མེན་རང་ཇིན་ཇར་ལེ་མེན་རེད། ནོར་བྷེ་ལ་ད་ལྟ་ཇ་དགའ་བོ་ར་ནི་ངས་ཇ་འཐུང་ལ། ང་དགའ་བོ་འཐུང་ལ་ངས་ནོར་བྷེ་ལ་ལམ་སང་ཇ་འཐུང་ཇ་འཐུང་ལབ་ཀྱི་ཡོད། ང་ལ་ན་ནོར་བྷེ་ལ་ཇ་ཡི་དགའ་བོ་རེད། ང་ཡང་ཇ་དགའ་བོ་ཡོད་ད། ད་ངས་ཕྱིས་སུ་ཨ་ནི་དེང་སང་ངས་ཏིག་ཟིག་ད་ངས་ཇིན་ཇར་ལེ་མེན་ཊི་འཐུང་ཡ་འགོ་བཙུགས་ཡིན་པ། སྔོན་མ་ང་ཇ་ཡོད་མང་པོ་འཐུང་གི་ཡོད། ཆང་ཁ་མོ། ནོར་བྷེ་ལ་ནི་དེང་སང་བདེ་བོ་ར། ཡག་པོ་རེད། ཨ་ནི་ནོར་བྷེ་ལ་ཇི་ལྟར་དགའ་ཤོས་ག་རེ། དགའ་ཤོས་ག་རེ། ལ། དགའ་ཤོས་སོ་སོ་དགའ་ཤོས་ག་རེ། གཞས་འཁྲབ་པའི་དགའ་བོ་ཡ། སྒོར་གཞས་འཁྲབ་པའི། སྒོར་གཞས། ད་ལྟ་ནོར་བྷེ་ལ་འགྲོ་བོ་ཡ། སྒོར་གཞས་ད་ལྟ་དགའ་ཤོས་ནོར་བྷེ་ལ་ཁོ་རང་རེད། ངེད་དུ་ས་ནར་ད། གཟའ་ལྷག་པ་གཟའ་ལྷག་པ་གི་ད་ཇི་ལྟར་འདི་ཉིད་ལ་ད་ང་རང་ཚོ་ད་ཁ་ལ་དཔའ་བོ་ང་གྲོངས་ཉིད་ལ་ནི་ཁོ་རང་ག་དུས་ནས་གཟའ་ལྷག་པ། དང་ཤོས་ལི་ཞུ་མཁན་ཡིན། མི་ཁ་ཤས་འགྲོ་ནི་ཁ་ཅིག་རེད། དགོང་དག་ལི་དོ་དགོང་དག་ཆུ་ཚོད་5པ་ཟིན་ལི་དོ་གྲ་སྒྲིག་བྱས་འདུག་ཚོ། ཁོ་རང་འགྲོ་ནི་གཟའ་མིག་དམར་ནས་གྲ་སྒྲིག་བྱེད་པ་འགྲོ་གོས་ཨ་ནི་ཧང་གོ་པ་རིས་དང་གོ་དུང་པ་རིས་དང་ཨ་ནི་བོད་ཟས་འོང་ཆུ་གྱོན་ར། རེད། གཟའ་མིག་དམར་ནས་གྲ་སྒྲིག་བྱེད། ད་དེ་མ་གཅིག་གཅིག་བ་རེད་དེ་ཚར་རེད། ད་ཡང་གཙང་མ་འདི་གཟའ་ལྷག་པ། གནམ་གང་། འདི་རྒྱབ་འདི་ཀླུ་མཁར་རང་འདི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 ་ད་དེ་ཚར་རེད། ཨ་ལེ། ད་ཉི་མ་ཚེ་ལ་རེད་གྲོང་ག་ཚོད་ལ་རེད་ད་ཞེ་དགུ་རྫོགས། ད་ཚར་རེད། ཚར་རེད། ད་འདི་ཅི་ད་འདི་ཡིག་ཚར་རེད། ད་སང་ཉིན་དེ་རིང་གཟའ་སྤེན་པ་ར་སང་ཉི་མ་གནངས་ཟླ་བ་གཞེས་མིག་དམར་དྲུག་ལྷག་པ་དེ་ལ་ཅི་དེ་ཚར་རེད། ཨོ། ད་ནོར་བྷེ་ལགས་དངོས་གནས་ རྟག་པར་གཟའ་ལྷག་པ་ཁེལ་གི་འདུག་གི་ཁེལ་འདུག་གནམ་གང་གཟའ་ལྷག་པ་ཁེལ། ཚེས་པ་15་གཟའ་ལྷག་པ། ཚེས་པ་100་ལ་ཁེལ་རེད། 22་ལ་ཁེལ། གཟའ་ལྷག་པ་ཁེལ། ཡང་ལས་ར་ཡ་སྒོར་གཞས་འཁྲབ་པ་སླེབས་དགོས་ར་ཡ། ད་ནི་ད་འདི་ཚར་སོང་དེ་སྒོར་གཞས་འཁྲབ་ཡ་བ། འདི་ཡིན་ཁ་ཐུག་སྒོར་གཞས། ཨ་ནི་སྒོར་གཞས་ག་བ་འདི་ཅོ་འདི་ར་སྐྱིད་པོ་འདུག་བིར་སྐྱིད་པོ་འདུག་འདི་ཁ་ཐུག་བིར་ར་འདི་ལ་དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ཅོ་འདི་ལ་སྐྱིད། འདི་ཁ་ཐུག་བིར་ར་འདི་ལ་དཔེ་སྐྱིད་པོ་འདུག་ང་ཚོ་ཡིན་ན་ཡ་ད་བིར་ལ་ནོར་བྷེ་ལགས་ལས་ར་ཡོད་སྐྱིད་པོ་འདུག་ཁོ་རང་གི་འཁྲབ་སྟངས་དེ་ཡོད་ཡག་པོ་འཁྲབ་ཀྱི་རེད་ད། ལག་པ་ཡོད་སྟངས་དང་རྐང་པ་ཡོད་སྟངས་རྒྱ་དང་ཁྱོད་མི་འདུག་དེ་རིང་། དེ། དེ་རིང་པན་ད་ཨ་ཀ། དེ་རིང་འདི་ལ། རྒྱ་དང་རེད་མི་འདུག་ཨ་ནི། མེད་མེད་འདི་བོད་པའི་རྒྱལ་དར་དེ་ཁུར་ག་ཁུར་མ་ཡིན། ཨ་ལེ། གོ་མ་ངས་ཀ་རེད། དེ་རིང་འདི་རེད་མ་རེད། ད་དེ་རིང་དམིགས་བསལ་གྱི་ད་རྒྱ་གར་འདི་ཉིན་མོ་རང་བཙན་ཉིན་མོ་རེད། འདི་ཀ་རེད་ད། རྒྱ་གར་རང་བཙན་ཉིན་མོ། ཟེར་མ་ང་ཚོ་དེ་ད་ལྟ་ཕྱིས་སུ་འགྲོ་གི་འདུག་ད་ལྟ། ག་ལ་བར་ད་སྐད་འབོད་རྒྱག་མཁན་དང་མང་པོ་ཞིག་ཡོད། ཁོ་རང་འགྲོ་ནས་སྔོན་མ་ནས་ཁྱེད་ཀྱི་བར་ད་བོད་ཀྱི་དར་ལྕོག་དང་ཕྱུ་པ་དང་ག་དུས་ནས་ག་དུས་ནས་རྟག་པར་གོན་གོ་བར་ད། སྔོན་མ་ནས་ད་ལོ་མང་པོ་འགྲོ་ས་ཉི་མ་གཅིག་གི་ཕྱུ་པ་མ་ཕུད་འདུག་མར། དེ་དོ་ག་དུས་ནས་ད་ཡོད། བོད་ཀྱི་དར་ལྕོག་རྒྱ་དར། ཁ་དུས་འདུར་ཡང་སྨོན་ལམ་དང་མར་མ་མི་ཁྲོམ་འགོ་འགྲོ། ཕྱུ་པ་ག་དུས་ནས་ཡོད་ད་ཉི་མ་གཅིག་མ་ཕུད་ནས་ཕྱུ་པ་གོན། ཉི་མ་གཅིག་མ་ཕུད་ནས་ཕྱུ་པ་གོན་ཡོད་རེད། ཡོད་ཀྱི་དོན་དེ། ཁོ་ཚོ་ཆུ་ཚོད་6་པ་ལ་ལྕང་མོ་སྤོ་བ་ར་མ་མི་ཁྲོམ་ག་འགྲོ། འདིར་ཡང་ལ་ཁོ། ཨོ་ནོར་བུ་རྟག་པར་གོམ་བགྲོད་འགྲོ་བར་དེ་འདིར་ནས། ར། འདིར་ནས། ཨོ། འདིར་དུ་གོམ་བགྲོད། པིས་མཱས་འགྲོ་བར་ད་འོ་དེ་རྟག་པར་ད་བ་དེ། ད་བིར་ལ་དེ་ངེས་ན་ས་ནི་བིར་ལ་དེ་ངེས་ན་ཚང་མ་གོར་བིར་ཅོང་དར་དེ་ངེས་ན་ཁོ་ར་ཉི་མ་རྟག་པ། ལ་ཁ་རྟག་པ་ནི། མོ་ཊ་གླིང་མར་ད་གོམ་པ་ངན་འགྲོ། ཡ་གོམ་པ་ངན་འདྲེ་མ་གོམ་པ་ངན་ལེ། ལེ་ཏི་ཟན་ད་དེ་ལ་ཅི་དེ་ལ། པན་གོ་འདྲ་མང་པོ་འགྲོ་རེད། ཨ་ནི། བལ་འགྲོ་ཉིན་དྲུག་དེ་ད་ཁྱེད། བལ་འགྲོ་ཉིན་དྲུག་དེ། ད་བོད་ལ་འགྲོ་ཉིན་དྲུག་སྔ་མ་ལ་དྭགས་ནས་ཕ་ཡུལ་ལོ་གསུམ་ཐད་གངས་རི་སྐོར་ར་འགྲོ་རེད། སྔ་མ་སྐྱེ་དམན་མ་ལ་ཁ་ཏ་ཨ་མ་གྲོངས་འགྲོ་ཕྲུ་གུ་དམར་འབྱར་ལ་ཁྱབ་ཁོ་ནི་གངས་རི་བཟོག་ཙམ་གཅིག་རེད། སྐྱེ་དམན་ཡོད་རེད་ཞེས། མིན། ཨ་ནི་ཕྲུ་གུ་དམར་འབྱར་སི་པུ། ཨ་མ་གྲོངས་འགྲོ། ང་ཕྲུ་གུ་དམར་འབྱར་ལ་རྒྱག་གངས་རི་བོ་ཁོ་ར་འགྲོ་རེད། དེ་དུས་སྐྱེ་དམན་མ་ར་བཟོག་སེམས་ཅན་དེ། ང་དེ་དུས་ཕྲུ་གུ་དམར་འབྱར་ཨ་མ་གྲོངས་འགྲོ་རྒྱག་ཁོ་ར་འགྲོ་རེད། དེ་ནས་ང་ལ་དྭགས་ནས་ལོ་གསུམ་ཕ་ཡུལ་ལོ་གསུམ་ཐད་དེ་དུས་དེ་ང་ཁྱོད་པར་དེ་ཡང་གངས་རི་བོ་ཁོ་ར་འགྲོ། ད་དེ་རིང་དམིགས་བསལ་གྱི་ད་ནོ་བེལ་ལགས་ཀྱི་ཞྭ་མོ་དེ་པན་ད་ར་ཀ་སི་ཉིན་མོ། ཨིན་ཌི་པེན་ཌེན་སི། རྒྱ་གར་གྱི་ད་ཡོད་ན་མེད་ན། ཨ་ནི་ནོ་བེལ་ལགས་གཅིག་གསུངས་ད་ད་དངོས་གནས་གསུམ། ལ། གཅིག་གསུངས་ད་ད། ལ་ཡག་པོ་གསུངས་པ་རེད། ཡག་པོ་གསུངས། ཨ་ནི་ཕྱུ་པ་དེ་ཉི་མ་རྟག་པར་གོན་གྱི་ཡོད་ར། ངས་གོན་གི་མ་རེད། གཟའ་ལྷག་པ་མ་ད་དེ་རིང་པན་ད་ར་ཀ་སི་ཕྱུ་པ་གོན་རེད། ངས་ཕྱུ་པ་གོན། མ་རེད། ངས་ག་དུས་ནས་ཡར་མར་འགྲོ་དུས་ཕྱུ་པ་གོན་གོ་མཐོང་སོང་། མིན། གཟའ་ལྷག་པ་རྟག་པར་གོན། ཡང་མདང་ངས་འདི་ང་ཕྱུ་པ་གོན་ཡ་མེད། སྤུ་གུ་འདི་ལབ་འདི་ལབ་ཏུ་ལབ་སོང་། དེ་ང་ཕྱུ་པ་གོན་ཁོ་འདིར་གཞས་དེ་བཏང་བྱས་སོང་ང་། ཨ་ལེ་ལེ། ཁོ་གི་ཡང་ཁ་ལག་ད་མ་ཟ་རེད། ཁོ་གི་མདང་མོག་མ་བཏང་གི་ཁྱིམ་བདག་ཁོ་གི་རེད། འདི་འགྲོ་པ་ལ་ངམ་ཁོ་འགྲོ་ན་ཁོ་འདུག་རེད་སོང་། སྤུ་གུ་དེ་ལྷ་མོ་འཁྲབ། ཡ་ཡ། ཨ་ནི་གཅིག་གསུངས་ད་ད། ད་ད་ག་ཨ་མ་འགྲོ། ཨ་ནི་ཁ་ལག་རོ་ཟ་ཡིན་པས་ད། ཁ་ལག་ཡོད་ད་ད་ཐུག་པ་ཅོ་མིན། མ་མ། ད་ཡང་དགེ་སློང་ལ་འགྲོ་ན་ཕྱི་དྲག་གི་ར་ཉིན་མོ་ལ་རང་མར་ད། ད་ཁ་ལག་འདི་འདྲ་ཟ་མེད། ཌའི་ཊིང་རེད། ཌའི་ཊིང་། གཟུགས་པོ་ཡོད་ད་ཟ་མེད། མི་རྣ་བ་སྐྱིད་པོ་ད་རྒན་མོ་དེ་ཧང་སང་ཡ་གི་དཔེ་སྐྱིད་པོ་ར། རེད། རྣ་བ་སྐྱིད་པོ་དེ་ན་ཁེ་བཟང་ར། རེད། མི་ལ་གནོད་མ་སྐྱེལ། སྒོར་གཞས་དེ་ལྷོད་ལྷོད་ཅིག་འཁྲབ། ད་ཞག་མ་ཁ་ཤས་ལྷག་ཡོད་ད། ལ། ཞག་མ་ཁ་ཤས་ལྷག་ཡོད་ར། ད་ད་ལན་འདི་མ་ལ་ཚར་རེད། ད་ད་འདི་དུས་ཚོད་ལ་ཚུད་དེ་རེད་ད། སང་ཉིན་གཟའ་ཉི་མ་ར། གནངས་ཟླ་བ་གཞེས་མིག་དམར་དགུ་ལྷག་པ་ར། ད་དེ་ལ་མ་ནས་ཚར། གླུ་བ་རང་བཙན། ད་ང་ཚོ་དེ་ཅོང་ད་ར་དགེ་སློང་བ་ལ་ཡང་བརྙན་པར་གསར་བ་ལེའུ་ག་དུས་ལེགས། ལ། བརྙན་པར་གསར་བ། དེ་དེ་ཁྱེད་ཀྱི་ཁོ་གི་སང་ཉིན་གཟའ་ཉི་མ་ལེགས། བརྙན་པར་གསར་བ་ལེན་པས། ཨོ། སླེབས་རེད་ཡོད་མ་ར། གཟའ་ཉི་མ་ལེགས་ལེན་པས། དེ་ལ་ནི་ཁ་དེ་ལབ་འདུག་ གཉེར་པ་གསར་པ་དང་ནད་གཡོག་གསར་པ་མཉམ་པོ་འོང་རེད། གཟའ་ཉི་མ་ཡོད་རེད། དེང་སང་དེ་ནད་ཅིག་བྱེད་ཀྱི་རེད། ང་ཚོ་དེབ་ཡོད་ད་ཡོད། ད་གཉེར་པ་རྙིང་པ་དེ་ཡོད་མ་རེད། གཉེར་པ་རྙིང་པ་དེ་ཡོད་ད། ཨོ་ད་དེ་ཙར་རེད། ཁོ་རང་མིང་ལ། མིང་ག་རེ་དྲན་པ་ཅིག་ཟེར་གི། རིན་རྡོ་རྗེ། རིན་རྡོ་རྗེ། གཉེར་པ། ཨོ་རྙིང་པ། ཡག་པོ་ར། ཡག་པོ་འདུག་ཅེས་ངས་མ་དེ་ཁོ་ཁོ་ཁྱེད་པ་འདི་ལ་ཐུག་གི་རེད་ཤོར་འདུག་ངས་མ་དེ་ལོག་འགྲོ་ཡ་རྒྱ་ལ་མ་གི་ཉེ་ཐག་ཟེར་གྱི་མི་འདུག་ཡག་པོ་འདུག་ཅེས། ད་ལྟ་འགྲོ་ནི་མང་པོ་འགྲོ་ཚར་རེད། ཁོ་ལོ་འགྲོ་སོང་། ཟླ་བ་གཅིག་གཉིས་འགྲོ་ཚར་གི་ར། ཟླ་བ་གཅིག་གཉིས་འགྲོ་ཚར། དེ་གི་ཕལ་ཆེར་འགྲོ། ཁོ་དེ་དེ་ཚབ་ནར་དུ་བྱེད་དགོས། ད་ལོ་ག་ཚོད་ཡོད་ད། ལོ་ག་ཚོད་ད་ད། སུ། རང་། ལོ་76། ག་ཚོད། 76། 76། ལོ་76 ཡིན་ལ། ལོ་76 ཞོགས་ཀས་ཡར་གོམ་པ་རྒྱག་ལིར་ཅོན་ད་ར་ནི་ཡ། མར་གོམ་པ་རྒྱག་འདུག་འོ་དེ་ཡོད་ཡོད་ད་རྟག་པ་ཨོལ་མོསི། ཧང་སང་ཉན་པ་ར་ད། ལོ་76། ནི་གཟུགས་པོ་ན་ཚ་ཅི་ཡོད་མ་རེད། དཔེ་ཐང་པོ་རེད། མོག་མོག་དགའ་བོ་རེད། མོག་མོག་ཡོད་དགའ་བོ། ཨེ། ཤོག་ཤོག་ད་མོག་མོག་ག་མེད། གང་མེད། མོག་མོག་ཁམ་ཅི་ན། ང་སབ་ཅི་ད་ཤ་ག་ལ་ད། འདི་ནི་མེད། ང་མོག་མོག་ཡོད་ད་ག་མེད། ཁ་ཅིག་མོག་མོག་མི་སྦྱིན་བདག་བཏང་མཁན་མང་པོ་འདུག་བ། གཉིས་སུ་མ་ཟག་མེད། ཁ་ཅིག་ཡང་འདི་རྡོར་གྱི་ཕུན་ཚོགས་ལི་ལི་གི། ཉི་མ་གཅིག་མོག་མོག་བཏང་ནས་མི་རེར་སྒོར་མོ་བཏང་གི། ཨ་ལེ་ལེ། དེ་ག་ནད་གི་ང་མེད་ནད་གི་ང་སྤྲད་བྱུང་བ། རྒན་གོག་གཞན་པ་དེ་ཚོ་མོག་མོག་ཡོད་ས་ཁ་ལག་མང་པོ་བཏང་རེད། ཁོ་རང་གིས་ད་མ་རེད། ཁོ་ཕྱི་རྒྱལ་དུ་ནི་སྐྱེས་སྐར་བཏང་རེད་མང་པོ། འདི་ས་འདི་རྡོར་ཕུན་ཚོགས་བ་དེ། བ་ལ་པོ་པོ་ཟེར་དོ། མོག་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 12ཟེར་དོ། 12 15ཟེར་དོ། ཀུན། མིང་གར་མིང་དྲན་པ་སུ་མོ་འདུག་མོག་མོག་ཡོད་མང་ཟེར་དོ། གང་ཟེར་ག་ལ། པོ་པོ་ཟེར་དོ་ཡ། མིང་ག་རེ་དང་། དེ་མི་ཅི་དཔེ་ཟ་གི་རེད། ཡོད་ཟེར་དོ། གཞན་པ་རྒྱལ་ཚོང་བ་ལ་ཡ་པོ་པོ་མོག་མོག་རྣམ་པ་ཚོ་ཡ་མོག་མོག་ཡོད་ཟེར། ཤ་མོག་མོག་ལ་ན་ཡོད་དགའ་བོ། ཡང་མོག་མོག་ཁུག་བཏང་རེད་ཨ། ང་གསུམ་མ་ཟ་མེད་ག་ལ། ད་ཁོ་རང་རོ་ནས་ཉུང་ཤོས་ཟ་གི་རེད། དགོང་དག་ཡང་ཐུག་པ་ཕྱིས་ཏེ་རང་རྩམ་ཐུག་ལ་འདི་མོག་མོག་གི་ཤ་དང་རུས་པ་རྐང་པའི་རྩམ་ཐུག་དེ་རྩམ་ཐུག་སླ་པོ་འདྲ་འདུག་དཔེ་ཞིམ་པོ་འདུག་ཨོ་དེ་རྩམ་ཐུག་རུས་པ་ག་ཚོད་ཟ་ཤ་གོ་ཚོ་པོ་འདྲ། རྩམ་ཐུག་གོ་རྩམ་ཐུག་གོ་གོ་ཡོད། དཔེ་ཞིམ་པོ་འདུག་སླ་པོ་འདུག་ད་རྣམ་པ་ཚོ་འོ་ས་ནོར་བུ་ལགས་ཀྱི་ཕེ་བ་རིཊ་རྩམ་ཐུག་ག་ད་རྩམ་ཐུག་ཡ་རྩམ་ཐུག་མེད་ཡ། རྩམ་ཐུག་རྩམ་ཐུག་རྩམ་ཐུག་འདི་ད། ད་དེ་རིང་ནོར་བུ་ལགས་མཉམ་དུ་འདི་བྱས་པ་པོ་ཌི་ཁ་སི། པོ་ཌི་ཁ་སི་སྐྱིད་པོ་བྱུང་བྱུང་སྐད་ཆ་བཤད་ལོ་ལོ་བྱས་ནས། ཁོ་རང་ད་ཡོད་ན་མེད་ན་རེད་ད་ང་ཚོ། ལེ་ཇེན་ཌི་རེད་ལེ་ཇེན་ཌི། ཨེགས་ཨར་མི། ཕུན་ཚོགས་དེ་ཚོ་འདི་རུ་མ་རེད་གཞིས་ཆགས། སུ། འདི་ཚོང་ཁང་། རེད་རེད་རེད། ལི་ལི་གཞིས་ཆགས་ལི་ལི། བ་ལ་ཅིག་འདུག་གཞིས་ཆགས་གསར་པ་འདུག་འོ་དེ། हमारा भारत महान དེ་དར་ལྕོག་དེ་དུང་དེ་15 अगस्त། ཡ་ལགས་སོ། ད་དེ་གི་ལས་ཁུངས་དཔེ་མང་པོ་བྱས་འདུག་དེ་དར་ལྕོག་ཆེ་པོ་དེ་འགོ་ཁྲིད་ནང་ཚོགས་འདུ་དེ་ལེགས་ཆ་དེ་མང་པོ་ཤོད་ཀྱི་འདུག་ག་ང་ཚོ་འགྲོ་འགྲོ་ཆེ། སྔ་མ་ནས་ཡིན་ཕྱི་ལོགས་མི་ཁ་ཤས་ཧ་ལས་འདུག་ག་ནོར་བུ་ལགས་རླུང་ཡོད་ཚ་བོ་ལ་ད་རླུང་ཡོད། རླུང་ག་རེ་བ། ཆོག་དེ་ཁོ་རེ། རླུང་ཡ། རླུང་ལངས་ན་དཔེ་ཤེས་ན་ཚོགས་ར། རེད། རླུང་མ་སོང་ན་མི་དཔེ་གོ་ར་མི་ལྷ་འདྲ་བ་རེད། རླུང་མ་སོང་ན། ཁོ་རེ། ལེགས་ལེགས་གོ་ཀ་མ་ཅིག་གོ། དང་པོ་ཁོ། འདི་བི་ཌིའོ་རྫོགས་མ་སོང་། ཁྱོད་ལ་བི་ཌིའོ་འདི་བཟོ་ཤོག་ཟེར་གྱིན་ད་རེས་ ད་ང་ལ་ཤོད་ལ་ཟེར་ང་ལ་འདི་ཀར་ཀིར་མུར་ཟེར་ག་ཤོད་ལ། ཨོ་ཁེ། ཡ་རྣམ་པ་ཚོ་ཨ་ནི་གཞུང་པ་ཉིན་ཐོ་མཇལ་ཡོང་། ཐུགས་རྗེ་གནང་ནོར་བུ་ལགས། རང་སྐད་ཆ་བཤད་སྐད་བྱུང་སོང་། བཀྲ་ཤིས་བདེ་ལེགས། ད་འགྲོ་སྟ། ལ་ཁོ་རང་ཕེབས་ཡ་ད་ག་རེ་ད་པིས་མ་ཞིག་ག་ཨ་མ་རེད། ཞེས་ཀུན་ཅུ། ཨོ་ཐུགས་རྗེ་ཆེ་ཡང་། ཅོ་ད་འདྲེན་པས། ལ། ཅོ་ད་འདྲེན་པས། ང་དེ་གི་ལན་འདྲེན་ལུགས་ད་འགྲོ་ཡང་འདི་ཡོད། མ་ཡང་འདི་ལྕགས་འདི་འདི་བིམ་ལ་འདི་ལྕགས་རེད་མ་ཡང་ད་དེ། ལན་ཌིང་ལ་འགྲོ་ཨ་ནི་འདི་ཅི་ལ། ཨ་མ་འདྲ། ཡ་བོད་རྒྱལ་ལོ། ཨོ་ཁེ་ཡང་། བོད་རྒྱལ་ལོ། ཨོ་བོད་རྒྱལ་ལོ། གང་། ད་ཁོ་རང་ཕེབས་ཚར་ལ་ད་ལ། ཡ་ནོར་བུ་ཚོ། གཞུང་པ་ཉིན་ཐོ་མཇལ་ཡོང་། ད་སི་ཊེམ་པ་སུན་སུན་བྱེད། མེ་མོ་རི་རེད། ད་ཁོ་རང་མི་གེ་ཤེས་ར་མེ་མོ་རི།